ལེ་བལ་རེ་རེད་ད། ཨ་ནི་ལེ་བལ་སི་ཌེ་ལ་གུང་སེང་མི་འདུག་ཨ་ནི་ལས་ཀ་འགྲོ་ཡ་རེད་ཤག་ཨ་འདི་ནི་ཡ་ཞིག་ང་ལོ་ཀན་འགྲོ་གི་ད་ང་ས་དང་གི་ཁ་སི་བི་ཌིའོ་འདི་ཚོ་ཁ་ཤས་བི་ཌིའོ་གཅིག་གཉིས་སུ་ད་ཡ་ཧིན་དི་རྒྱག་ཡ་དང་ཨིན་ཇི་རྒྱག་ཡ་བྱེད་པ། ད་ང་བོད་སྐད་རང་རྒྱག་ཡ་བྱེད་དགོས་བསམ་སོང་། ག་ལ་ན་ཁ་སང་ང་ཨ་ཧ་མུ་མེན་ནང་ལ་འདི་ལྟ་ཡིན་པ། ཁ་ས་ཨ་མ་རྗེ་བཙུན་སྒྲོལ་མ་ང་ཚོ་འདི་འགྲོ་ཡ། ཨ་ནི་ཨ་མ་རྗེ་བཙུན་སྒྲོལ་མ་དཔེ་དགའ་བོ་བྱུང་སོང་ཟེར་ར། ཕྱི་ལོགས་མི་གཅིག་གིས་ཕྱི་ལོགས་ལ་ཕྲུ་གུ་སྐྱེ་རྒྱུ་འདུག་ཡ། ཨོ་ག་རེ་འདི་ལས་ད་ཨ་མ་རྗེ་བཙུན་སྒྲོལ་མ་གི་ཕྱི་ལོགས་ལ་ཡོད་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ཕྲུ་གུ་སྐྱེ་རྒྱུ་འདི་ཚོ་ཨ་ནི་བོད་སྐད་ཨུ་ཚུགས་བརྒྱབ་ནས་རྒྱག་སོང་ཟེར་ར། ཨ་ནི་ཨ་མ་ལགས་ཡང་དཔེ་དགའ་བོ་བྱུང་ཟེར་ར། འོན་ཏེ་ད་ང་བོད་སྐད་རང་རྒྱག་ཡིན་པ། ངས་ཅིག་ཡུ་ཊུབ་ཆེ་ནལ་ཡར་རྒྱས་འགྲོ་ནི་རེད་མ་འགྲོ་ནི་རེད་ར་ཡ། ཡིན་ནའི་ང་བོད་སྐད་རང་རྒྱག་ཡ་འདི་བྱས་ཡིན་པ། རང་སོ་སོ་བོད་སྐད་འདི་སོ་སོ་སྐད་འདི་ཉར་ཡ་གལ་ཆེན་པོ་འདུག་ཨ་ནི་བྱས་ཙང་ང་རང་བོད་སྐད་རང་རྒྱག་ནས་བཟོས་ཡ་ཡིན། འདི་ངེད་ལ་བི་ཌིའོ་གཉིས་འདི་ཨིན་ཇི་དང་ཧིན་དི་རྒྱག་ཡ་བྱས་ཡིན་ད་ར། ཨ་ནི་ད་ད་ལྟ་ང་ལས་ཀ་འགྲོ་དུས་འདི་མི་ཡང་ཚང་མ་གཏོར་ཤག་ར། བཟོ་བཅོས་བརྒྱབ་བསྡད་འདུག་ཨ་ནི་ང་ཚོ་དེ་ནས་མར་འགྲོ་དགོས་རེད། དེ་མར་བྱས་ཏེ་མར་འགྲོ་ར། ད་རིང་ང་ཏིས་སྐར་མ་50་ཕྱི་དྲགས་ས། ནམ་རྒྱུན་ཡིན་ན་ཆུ་ཚོད་1་སྔོན་ལ་འགྲོ་ག་ཕྱིན་པ། ད་རིང་ང་སྔོན་ལ་འགྲོ་བསམ་སོང་ན་འགྲོ་ཡ་རག་མ་སོང་། ད་རིང་ལེ་བར་སི་ཌེ་ཡིན་དུས་ཙམ་པ་ལ་འགྲོ་རེད་ཤག་ལེ་བར་སི་ཌེ་ཡིན་ཙང་ཨ་ནི་བྷས་དེ་མི་འདུག་མོ་ཊ་མི་འདུག་ཨ་ནི་ཕར་དེ་མར་ཕྱིན་གོམ་པ་རྒྱག་ནས་འགྲོ་ཡ་ཡིན་པ། ཐག་རིང་པོ་འགྲོ་འདུག་ཨ་ནི་ད་གོམ་པ་ཡོད་རྒྱག་ཡ་རེད། ལམ་ཁ་ཆ་ང་ནས་ཇུས་ཅིག་འཐུང་ན། འདི་ནས་མར་ཕྱིན་འགྲོ། ས་ད་ངས་ཧེ་ནས་འགོ་བཙུགས་ནས་བཞིན་ད་འདྲ་སླེབས་མ་ང་ད་འདྲ་འགྲོ་དུས། སྐར་མ་20་འགྲོ་ས། གཞན་ཉིན་གཉིས་ཡིན་གྱི་སླེབས་བསྡད་པ། ད་ནས་མར་ཕྱིན་འགྲོ་དུས། The next day. Happy Friday. ད་རིང་གནམ་གཤིས་ཏིས་ཡོད་ར། གནམ་ཐིབས་བསྡད་ཤག་ང་དེ་ཨི་ཟི་བ་ཛར་ལ་དེ་བྱེད་ག་སླེབས་པ། རི་མ་དེ་སླེབས་སོང་། ཨ་ནི་རེད་ང་ད་ལྟ་རང་ཀོ་ཀོ་ནཊ་ཅིག་བཏུང་ཡིན་པ། ཞེས་པ་ན་གནམ་གཤིས་ཚ་བོ་ཆེ་ར་རླུང་ན་ཡོད་དུས། You want to drink? मैंने पी लिया। पी लिया? मेरा पेट भरा हुआ है। ངེད་ཀྱི་འདི་ཌྲེ་གོན་ཕུ་རུ་ཊི་ཅིག་ཉོས་ཡིན་པ། ད་ལྟ་ཨོམ་ལེཊ་ཅིག་བཟོས། ཀི་ཝི་པུ་ར་རུལ་ཤག་ད་63། འདི་ཤ་ཤ། ཀི་ཝི་ལ་སྒོར་མོ་10་བྱས་ས། འདི་ལ་སྒོར་མོ་60་རེད་ཤག་ཆར་པ་རྒྱག་ཤག་ཆར་པ་རྒྱག་དུས་ད་ང་ཕྱི་ལོགས་དེ་དེ། ཨ་ནི་ང་དེ་ནས་ཡར་འགྲོ་བསྡད་པ། དེ་ཕ་ལའི་ཨོ་ཝར་གྱི་གཏོར་ས་ཞིག་ཆུ་ཚོད་4་པ་ཡོད་ཤག་ད་རེས་ཡ་ར། ཨ་ནི་ད་རེས་ང་དེ་ནམ་རྒྱུན་རྟག་པར་སླེབས་སྐོར་ད་ར། འདི་གཅིག་ཞིག་མ་རེད་ད་ར། ད་རིང་གཅིག་ཤི་ས། ཨ་ཅག་ལགས་ཤི་དུས་ར། འདི་ག་པར་ས། སེམས་པ་འོན་ཆེ་ན་འདི་ནང་བཏང་མ་རེད་ཨ། འདི་ཊེག་མ་ན་ད་ར། ཁ་ལ་ན་ཕ་ལའི་ཨོ་ཝར་དེ་མེད་པ་སུ་ད། ཨ་ནི་འོ་དེ་ཤི་མི་ས་རེད་ཅེ། ད་མི་ཚོ་པུ་ར་ད་ལམ་ཁ་ལས་ཀ་གྲོན་ལོ་དེ་ཤི། ད་ང་ཤི་ནི་ལས་ཀ་འགྲོ་དེ། ལས་ཀ་སླེབས་པ། ད་ང་ཕ་རང་ཚོ་ལོ་འགྲོ་ཡ་ག་ལ་ད། ཅིག་ཟ་ཡ་ནོ་སྟ་ར་ཨ་ནི། ཨ་ནི་ལས་ཀ་ཆུ་ཚོད་1་2་ཟིན་ཟིན་ལ། ཨོ་ཕིས་ལ་བསྡད་དེ་ནས་ང་གཅིག་པུ་ལྷག་ཡོད་ཚུལ་མཐོང་གི་འདུག་ཡང་། འདི་མི་ཚང་མ་ཆུ་ཚོད་9་པ་ལ་འགྲོ་ཡ་རེད། ང་ཚུར་ལོག་སླེབས་པ། ཧམ་པ་ལོག་འགྲོ་དུས་བྷས། ཨ་ནི། ཨིས་ཀོ་ཨ་ལེ། ཨ་ནི། གོམ་པ་རྒྱག་གོམ་པ་རྒྱག་འགྲོ་ཡིན་པ། ཨ་ནི་བིལ་ཌིང་འདི་ཏིས་ཏིས་སྟོན་ང་བྱུང་། Wow, that That is nice.